སྤྲོད་སའི་ཧམ་ཆེན་ཁྱོད་ར་བུར་གར་ཁ་འགྲོ་ཨ། རྣམ་པ་གཉིས་ལ་ཞུ་རྒྱུ། སྨན་གཞུང་ངས་མི་ངན་རྩད་གཅོད་ཐུབ་པའི་ཆེད་དུ། ཚོགས་གཙོའི་ལས་ཤག་ལ་མ་ཡོང་ཀ་མེད་ཐུག་བྱུང་། ལྷན་རྒྱས་ནས་དགོངས་བཞེས་གནང་རོགས། ངས་ལས་འགན་མགོ་འཁྲུག་ཡག་སོང་ད། ཁྱོད་བུར་ཡར་མ་བཏང་ཐག་ཆོད་ཡིན། ཁྱེད་རྣམ་གཉིས་འཇིག་རྟེན་པའི་སྐྱབས་གནས་སོང་ཙང་བཟང་པོའི་རྒྱབ་ལ་ལངས་བྱས། ངན་པའི་གཉའ་གནོན་དགོས་རེད། དཀར་ནག་ཕྱིན་ཅི་ལོག་ན་ལག་དག་རེད་པས། ད་དུང་རྙོག་དྲ་ཆེ་ཡག་བྱས་ན་ངའི་ལག་པའི་རལ་གྲི་དེ་འོང་ཟིན་མ་རེད་ད། ཁྱེད་རང་གི་རལ་གྲི་དེ་གུ་ཡོག་ནང་ཏག་ཏག་རེད། ང་ཞིག་མི་འདུག་སྦྲུལ་སྲིན་ཁྱོད་ར་ཧམ་ས་ཐག་ཆོད་པ་རེད། ཁྱེད་རང་གཉིས་འཇོན་ཐང་དེ་ཁྱེར་བྱས་ང་ཁ་གཏད་བཅག་འོ་བསམ་བཅུག་གས། རང་རྒྱུད་རང་གིས་མ་ལོན་པ་རང་རེད། ལྷན་རྒྱས་འཛོམས་སོང་བས་བཞུགས་དང་བཞུགས་དང་། ལྷན་རྒྱས། གལ་སྲིད་ཞུས་ཤན་གྱིས་ཞུ་གཏུག་བརྒྱབ་པ་ཡིན་ན། ང་བསྙོན་འཛུགས་བྱས་པའི་ཉེས་པ་ཕོག་པས་མ་ཚད། སྨན་དཔྱད་མཐུན་ཚོགས་མེད་པ་བཟོ་ཡ་ཉེན་ཁ་ཆེན་པོ་ཡོད་རེད། བྱས་ཙང་ལྷན་རྒྱས་ཀྱིས་རྡོག་རྩ་གཅིག་སྒྲིལ་བྱས་ནས། སྨན་དཔྱད་མཐུན་ཚོགས་སྔར་རྒྱུན་གཞི་བཞག་གནས་ཐུབ་པའི་འབད་བརྩོན་གནང་རོགས། རང་འདུག་ཨ། གཡོ་སྒྱུ་སྟོན་མཁན་ཁྱོད་སོང་ཙང་འགན་ཚང་མ་ཁྱོད་རང་འཁྱེར་བར་ད། ད་ག་རེད། ཕྱིའི་སྟོན་མཁན་ང་སོང་ཙང་ངས་འགན་འཁྱེར་དགོས་ངེས་རེད། ཡིན་ནའི་ངས་སྔ་ས་ནས་ལྷན་རྒྱས་ལ་བརྡ་བཏང་ཡོད། བྱས་ཙང་ཁྱེད་རང་ཚོ་ལ་འགན་ཡོད་ད། གལ་སྲིད་བཙན་དུག་སྟེར་ཐག་ཆོད་ཡིན་ན་མི་མ་ཤི་བ་བྱེད་ཀྱི་མ་རེད་ལ། སྨན་དཔྱད་མཐུན་ཚོགས་ཁ་འཐོར་འགྲོ་ཡག་ཉེན་ཁ་འཕྲད་སྲིད་མ་རེད། ལྷན་རྒྱས་ཀྱི་གསུང་སྟངས་བྱས་ན་སྤྲང་པོ་དེ་གཉིས་ལ་བཙན་དུག་ཕོག་ཡོད་མ་རེད་གསུང་གི་ཡོད་པས། ཡོང་ང་། ལྷན་རྒྱས་དེ་གཟིགས་དང་། གཟིགས་བྱུང་ང་། འདི་དུག་ཅན་བཙན་དུག་ཟེར་མཁན་དེ་རེད། པ་ལོག་གི་ཡོད་ན་ཁྱེད་རང་ཚོ་དྲི་མ་ཞིག་སྣོམ་ག་ཕེབས་དང་། ཕེབས་དང་། བཙན་དུག་རེད་ཤག་སྨན་པ་ཀྲང་ལགས། དུག་རྫས་དེ་དཔོན་ཚང་ནས་བཀག་སྡོམ་གནང་གི་ཡོད་ཙང་མགྱོགས་པོ་ཕར་ཐོན་ན། ཀྲང་ཏང་། འགྲོ་སྒོ་ཕྱེ་ར། ཤེལ་དམ་འདིའི་ནང་བླུགས་ཀྱི་བཙན་དུག་རེད། སྨན་དཔྱད་མཐུན་ཚོགས་ཀྱི་མི་ངན་གྱིས་མི་བསད་ཁྲག་སྦྱོར་བྱས་པའི་དཔང་རྟགས་སོང་ཙང་རང་གིས་སྐུ་ངོ་ལ་རྩིས་འབུལ་ཞུས་ཤིག་བྱས་ཙང་། ཁྱེད་རང་ཚོ་ང་སྐད་ཆ་བཤད་པས། ཨ། སྐད་ཆ་བཤད་མེད། ཅང་དེ་ག་རེད་ཨ། ང་མི་གཅིག་གིས་སྐད་ཆ་བཤད་ཐག་ཆོད་བཤད་བྱུང་། བྱས་ཙང་། ཨོ། སྐུ་གསུམ་པའི་ལ་ཕྱག་ལས་ཡོད། ཨོ་དེ། ཀྲང་ཏང་ཨ། བཀའ་ཤོག་སྒང་ལ་གསལ་ཐག་ཆོད་བྲིས་ཤག་ས་གནས་སྡེ་དཔོན་གྱིས་ཁྱེད་རང་གཉིས་ལམ་སང་ཕེབས་གསུང་གི། ཨོ། དེ། ལགས། ལགས་སོ། ཞུ་དོན་བྱ་གོ། སྨན་པ་ཞུས་ལགས། ངས་སྨན་དཔྱད་སྐོར་ཤེས་ཀྱི་མེད་དེ། བཙན་དུག་ཕོག་ཕྱིན་ཆད་ལ་སྐྱབས་ཡག་ཡོད་མ་རེད་ཟེར་གི། བྱས་ཙང་ངའི་བསམ་པ། ཁྱེད་རང་གིས་བཅོས་ཐབས་ག་འདྲས་གནང་མིན་ང་ཞིབ་ཕྲ་གསུངས་པ་ཡིན་ན་གྱོད་གཞི་འདི་ཐག་བཅད་བསྡད་ཡོང་ང་། ཨ། སྤྲང་མོ་རྒན་གཞོན་གཉིས་ལ་བཙན་དུག་ཕོག་པ་འདི་དངོས་དོན་ཡིན་བདེན་པ་རེད། རེད་དེ་བཅོས་ཐབས་ག་འདྲས་བྱས་མེད་དེ། འདི། སྨན་པ་ཞུས་ལགས། དཔོན་ཆུང་ངས་གནས་ཚུལ་འདི་ཡོང་ལུགས་ཡོངས་ཀྱི་མཐར་ཕྱིན་པ་ཤེས་འདོད་འདུག་ངས་སྨན་དཔྱད་ལག་རྩལ་གྱི་གསང་བའི་མན་ངག་ཕྱིར་བཤད་མ་ཡོང་། གསང་བའི་མན་ངག་མི་ཚང་མས་ཤེས་རོགས་བྱས་ན་འདི་ལས་དགའ་ག་རེ་ཡོད་རེད། ཁྱེད་རང་གིས་འདི་ལས་བཟང་ཅིག་ལ་ངོས་འཛིན་གནང་གི་ཡོད་ན། བཅོས་སྟངས་བཅོས་ལུགས་མ་གསུངས་ག་རེ། ངས་སྦ་གསང་བྱས་པ་དེ་འདྲས་མེད། དྲང་པོ་ཞུས་ན་ངའི་ལྕམ་སྐུ་ཞབས་ཀྱིས་ག་འདྲས་སེ་གནང་མེད་ང་རས་མགོ་ཚོས་མ་སོང་། ད་བྱས་ན་ཁྱེད་རང་གི་ལྕམ་སྐུ་ཞབས་ཀྱིས་སྤྲང་པོ་དེ་གཉིས་བསྐྱབས་གནང་བ་རེད་པས། ལགས་རེད། དེ་འདྲ་ཡིན་ན། ལྕམ་སྐུ་ཞབས་ཀྱི་ཕྱག་རྫས་ཁྱེད་རང་ལས་བྱང་ཆུབ་ཡོད་རེད་པས། དྲང་པོ་ཞུས་ན། ཁོང་གི་ཕྱག་རྫས་ང་ལས་ཞེ་དྲག་གི་ཞེ་པོ་ཡོད་རེད། ཁྱེད་རང་གིས་ལྕམ་སྐུ་ཞབས་ལ་ཨ་ཝ་མཚན་མོ་འཁོར་བཞག་ཟེར། ལྕམ་སྐུ་ཞབས་ཀྱིས་ང་གསུངས་བྱུང་། ཨ་ལས། ལྕམ་སྐུ་ཞབས་ཀྱི་ཕྱག་རྫས་དངོས་གནས་ཞེ་པོ་དེ་འདྲས་ཡོད་རེད། ལྕམ་སྐུ་ཞབས་ཀྱི་ཕྱག་རྫས་ང་ལས་ལྷག་ཡོད་པས་མ་ཚད། ད་དུང་བྱམས་སྙིང་རྗེ་ཅན་ཞིག་སོང་ཙང་། ཡུལ་མི་རྒན་གཞོན་དང་གྲོང་པ་ཁྱིམ་མཚེས་ཚང་མས་བསྔགས་བརྗོད་བྱེད་ཀྱི། སྨན་པ་ཞུས་ལགས། ངའི་རེ་བ་ལ་དྲི་རྩད་བྱེད་དུས་ཁྱེད་རང་གི་ལྕམ་སྐུ་ཞབས་ཕེབས་ཐུབ་ན་ཡག་པོ་ཡོད་རེད། ཨོ། སྐུ་ངོ། འདི། སྨན་པ་ཞུས་ལགས། ཁྱེད་རང་གནང་བདེ་མི་འདུག་གས། སྐུ་ངོ། ལྕམ་སྐུ་ཞབས་ཁོང་ཉིན་པར་ཁོ་ལ་བཟང་པོའི་རྒྱབ་ལངས་གནང་མཁན་ཅིག་སོང་ཙང་། གལ་སྲིད་ཁོང་ཕེབས་པ་ཡིན་ན། དུག་འདི་ཉལ་ཏེ་ཐར་པ་གཏོང་མ་རེད། ལྷག་པར་དུ་སྨན་དཔྱད་མཐུན་ཚོགས་མིང་འཛད་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། གལ་སྲིད་སྨན་དཔྱད་མཐུན་ཚོགས་དང་གྱོད་གཞི་དེ་འབྲེལ་བ་ཡོད་ན། སྤུན་ཆུང་ངས་ལུགས་མཐུན་དྲང་གཞག་བྱས་ཆད་པ་ནན་པོ་བཅད་ཀྱི་ཡིན། སྐུ་ངོ། ངའི་གོ་ཐོས་ལ། སྨན་དཔྱད་མཐུན་ཚོགས་བཙུགས་ཡག་གི་དམིགས་ཡུལ་གཙོ་བོ་སྔོ་སྨན་ཞིབ་འཇུག་དང་སྨན་དཔྱད་ལག་རྩལ་སྤེལ་རེས་བྱེད་ཡག་དེ་སོང་ཙང་། སུའུ་ཀྲོའུ་གི་གྲོང་མི་ཚོར་ཕན་པ་རྒྱ་ཆེན་པོ་བསྐྲུན་ཡོད་རེད། རེད་དེ། མི་རེ་གཉིས་ཀྱི་ཉེས་པར་བརྟེན་བྱས་ཚོགས་པ་འདི་འཐོར་བཤིག་ཕྱིན་པ་ཡིན་ན། དངོས་གནས་བློ་ཕམ་དགོས་ཡག་ཅིག་རེད། སྨན་དཔྱད་མཐུན་ཚོགས་ཀྱིས་མི་ངན་གྱི་རྒྱབ་ལངས་ཙང་། ཁྲིམས་ཀྱི་གཉའ་ཤིང་འོག་ནས་ཐར་གྱི་མ་རེད། འདི་རང་སྡུག་རང་གིས་ཉོས་ཙང་མི་གཞན་དག་ལན་པོ་ཡོད་མ་རེད། སྐུ་ངོ། གུས་པར་རེ་བ་ཞུ་ཡ་ཡོད། གསུངས་དང་། ཁྱེད་རང་གིས་སྨན་དཔྱད་མཐུན་ཚོགས་མེད་མ་བཟོ་རོགས། མ་ཟད་ཉེས་ཅན་པ་དེ་ཆད་པ་ཡང་རྩེ་བཅད་རོགས་གནང་། སྨན་པ་ཞུས་ལགས། དུག་འདི་ཉལ་ཏེ། ཁྱེད་རང་ལ་མ་ཉེས་ཁ་གཡོག་བྱེད་རྩིས་ཡོད་ནའི། ད་དུང་ཡང་སྙིང་རྗེ་གནང་གི་ཡོད་པས། གལ་སྲིད་ངས་སུའུ་ཀྲོའུ་ལ་ཡོང་རྗེས་སྨན་རྫས་ཁང་བཙུགས་མེད་ན། གནས་ཚུལ་འདི་འདྲས་ལྷག་སྲིད་མ་རེད། བྱས་ཙང་ངས་འགན་ཏོག་ཙམ་འཁྱེར་དགོས་བྱེད་ཀྱི་རེད། མ་ཟད་དུག་འདི་ཉལ་ཏེ་རང་ཉིད་ངོས་འཛིན་ཐུབ་རྗེས་ནོར་འཁྲུལ་ཡོ་བསྲང་བྱས་པ་ཡིན་ན་རང་བདེ་གཞན་ཕན་མ་རེད་པས། སྨན་པ་ཞུས་ལགས། ཁྱེད་རང་ཐུགས་སེམས་བཟང་ལ་བློ་རྒྱ་ཆེ་བ། དངོས་གནས་ཕོ་རྒོད་པོ་ཅིག་རེད་ཤག་ཡོང་ང་། ཁྱེད་རང་གི་ལྕམ་སྐུ་ཞབས་ཀྱིས་ཞུ་གཏུག་ཕྱིར་འཐེན་གནང་རྒྱུའི་ཞལ་བཞེས་གནང་ན། ཉེས་ཅན་པའི་ནག་ཉེས་ཆག་ཡང་བཏང་རྗེས། ནོར་འཁྲུལ་ཡོ་བསྲང་བྱེད་རྒྱུའི་གོ་སྐབས་སྤྲད་ཆོག་སྐུ་ངོ་ཞུ་རྒྱུ། ཤེལ་དམ་དེའི་ནང་ལ་བཙན་དུག་བླུགས་ཤག་གུས་པས་སྨན་དཔྱད་མཐུན་ཚོགས་ལ་སྔོག་བཤེར་བྱེད་དུས་ལག་པར་ཐེབས་བྱུང་། ཨ་ལས། ལྕམ་སྐུ་ཞབས། ས་གནས་དཔོན་གྱིས་ཤེལ་དམ་འདིའི་ནང་བླུགས་པ་དེ་བཙན་དུག་ཡིན་མིན་ཞིབ་དཔྱད་གནང་གར་ཕེབས་གསུངས་ཀྱི། ངའི་རེ་བ་ལ། ཞིབ་དཔྱད་གནང་མ་རེད། ཤེལ་དམ་དེ་ངས་ཚོགས་གཙོའི་ལས་ཤག་ནས་འཁྱོངས་པ་ཡིན། འདིའི་ནང་བླུགས་པ་བཙན་དུག་ཡིན་བདེན་པ་རེད། ངས་ནོར་མེད། ཞའོ་ཤིན། མིའི་ཅ་ལག་གང་བྱུང་མང་བྱུང་ཁྱེར་ཡོང་མཁན་ཡོད་རེད་པས། ངས་ཀྲང་ཏཱ་ཨན་དང་ཀྲེན་ཏཱ་ཧྲན་ཞིབ་འདེད་བཏང་རྗེས། དུག་འདི་ནི་རྩད་གཅོད་བྱེད་དུས། ངས་ཤེལ་དམ་དེ་མཐོང་བྱུང་། བྱས་ཙང་ངས་ཤེལ་དམ་དེ་སྐུ་སྲུང་དཔོན་ལ་སྤྲད་རྗེས་སྐུ་ངོ་ལ་ཕུལ་བར་བཏང་པ་ཡིན། ཤེལ་དམ་དེ་དཔང་རྟགས་རེད་ད། ཞའོ་ཤིན། གྱོད་གཞི་བརྟག་དཔྱད་དང་དཔང་རྟགས་འཚོལ་ཡག་དེ་གཞུང་ཞབས་པའི་ལས་ཀ་རེད། རང་ཇུས་མེད་ཇུས་འདྲི་བྱ་གར་གཏོང་། རང་། ངས་དེ་འདྲ་བྱས། ཁྱེད་རང་ཐུབ་ཡ་སུ་ཡོད་བསམ་གྱི། ཁྱེད་རང་གིས་བཟང་པོའི་བྱ་བྱ་མེད་པའི་ངན་པའི་རྒྱུག་ཐོག་བཏང་གི་ཡོད་པས། ངའི་ཨ་ཅག་ལགས་ཀྱི་ངོ་ལ་བལྟས་བསམ་མི་འདུག་ཨོ། ཞའོ་ཆིན། ཨ་ཅག་ལགས། དཀར་ནག་དབྱེ་བ་མ་ཤེས་པའི་མི་དེ་འདྲ་ལ་ང་རང་ཚོས་རང་ཁ་བཙུམ། ཨ་ཅག་ལགས། ང་། ད་རང་གིས་བཤད་མོ། དེ་ལེགས་མེད། རང་སྦུག་ལ་རྒྱུགས། སྐུ་ངོ། ཞའོ་ཆིན་གཤིས་ཀ་གྱོང་པོ་སོང་ཙང་། རླུང་ལངས་ཐོག་ལ་ཁྱེད་རང་ཁ་ལོག་བརྒྱབ་པ་རེད། ཤ་ཚའི་ཁ་ལ་གཏམ་ངན་བྱས་པ་རེད། ཁྱེད་རང་གིས་ཐུགས་ལ་བཞག་མ་གནང་། མི་ངན་གྱིས་བསྙོན་འཛུགས་བྱས་ང་སུའུ་ཀྲོའུ་གྲོང་ནས་ཕུད་རྩིས་བྱས་ནས་ངའི་སེམས་ལ་བཞག་མེད། ཞའོ་ཆིན་ལ་དེ་བས་བསམ་ཤེས་བྱེད་ཀྱི་རེད། སྐུ་ངོ། ཁྱེད་རང་ལ་མ་ཉེས་ཁ་གཡོག་བྱེད་མཁན་དེ་ཐར་པ་བཏང་རྩིས་ཡོད་པས། ཐར་པ་བཏང་དགོས་བསམ་གི། རེད་དེ། ཁྱེད་རང་དགོངས་པ་ནས་འགལ་མི་ཡོང་ངས། སྐུ་ངོ། ཆོས་ཀྱི་རྩ་བ་བྱམས་དང་སྙིང་རྗེ་རེད། གལ་སྲིད་དུག་རྒྱབ་མཁན་དེའི་སེམས་པ་ཆོས་ལ་ཁུར་རོགས་བྱས་ན། ངས་ཐ་ག་རི་ག་བཏང་གི་མེད། དངོས་གནས་ལ། ལྕམ་སྐུ་ཞབས་ཁྱེད་རང་ཐུགས་སེམས་བཟང་ལ། ཤེ་ཤེ། རང་ཁྱེད་ཞག་དང་ཤེ་ཤེ། ངའི་ཨ་ཅག་ལགས་ང་གཉིས་རྒྱུན་རིང་པོ་ཤི་བའི་ངོ་ལ་བལྟས་ཙམ་མ་གཏོགས། རང་ཁ་གང་ལ་མིག་ཆུ་བཏང་བྱས། ནམ་ཞིག་གི་ནས་ལ་འགྲོ་མ་ཐུབ་སུ་ཡིན་འགྲོ་གི། ཨ་ཙི། ཞའོ་ཆིན་ཟེར་མཁན་དེ་ཡིན་ན། སྐད་ཆ་ཚིག་གཅིག་གཉིས་བཤད་པ་རླུང་དང་རབ་ལངས་ཤག་ཞུ་ཞན་ག་རེ་བཟོ་འགྲོ་ཟེར་ན་ང་འཚོལ་ག་ཕེབས། ཞའོ་ཤིན། ངས་རང་ལ་ཁ་རྡུང་བཏང་ཙང་རླུང་རྟ་ཧྲིལ་པོ་འགྲོ་གི་ཡིན་ཟེར་གྱི་ཡོད་པས། རང་གིས་དམ་བཅའ་བཞག་པ་བརྗེད་པ་རེད་པས། མ་རེད། ངས་བརྗེད་མེད། དེ་འདྲ་བྱེད་ཕོད་མི་འདུག་རང་གིས་སྐྱིད་སྡུག་མཉམ་མྱོང་བྱེད་རྒྱུའི་དམ་བཅའ་བཞག་པ་བརྗེད་མེད་ན་འགྲིག་ཤག་ལམ་སང་ང་མཉམ་དུ་ལོག་འགྲོ། ཨ་ཅག་ལགས། ངས་རང་སྲོག་བློས་བཏང་རྗེས་བཀའ་དྲིན་བསམ་ཤེས་བྱེད་མཁན་ཡིན་པ་ཞིག་ར་སྤྲོད་བྱེད་ཀྱི་ཡིན། རེད་དེ་ང་ཞུ་ཞན་བརྙས་བཅོས་བཟོ་ལོང་མེད། ཞའོ་ཅིན། རང་གང་བསམ་གྱི་འདུག་རང་རང་ཤི་ཡག་ཡོང་མ་རེད། ཞའོ་ཅིན། རང་གིས་ང་ཨ་ཅག་བརྩི་གི་ཡོད་ན་རང་ཤི་རྒྱབ་ཆོག་མ་ཡོང་། ང་མཉམ་དུ་ལོག་འགྲོ། ཨ་ཅག་ལགས། ང་། ད་བཤད་མི་དགོས། མགྱོགས་སུ་འགྲོ། ཞའོ་ཅིན། རྗེས་མ་ནས་ཉི་མའི་དཀྱིལ་ཕྱིར་མ་འགྲོ་ཨ། མིས་ང་ཚོའི་གནས་བབ་ཧ་གོ་བས་མ་ཟད། སྐུ་ངོ་གིས་གཟིགས་པ་ཡིན་ན་ཞེད་སྣང་གནང་གི་རེད། མི་དེ་འདྲས་གླ་བྱས་བྱས་ཤི་བ་ཡིན་ནའི་ལྡོག་རྒྱུ་རེད། ཞའོ་ཅིན། སྐུ་ངོ་ཁོང་ལས་རྒྱུ་འབྲས་བརྩི་མཁན་གྱི་མི་བདེན་པ་བདེན་ཐུག་ཅིག་རེད། བཟང་ངན་དབྱེ་བ་མ་ཕྱེ་བའི་མི་དེ་འདྲ་རྩ་བ་ནས་མ་རེད། ད་ཆ་སྙིགས་མའི་དུས་དེ་མི་བཟང་དེ་འདྲས་དཀོན་པོ་རེད་ད། རེད། ཁོང་མི་བཟང་རེད། བཟང་ཐག་ཆོད་ཤག་བཟང་ཐག་ཆོད་ནས་གང་ལྟར་མི་བཟང་སོང་ཙང་། མི་ངན་ལས་ན་དྲག་གི་རེད། རེད་མ་རེད། མ་གཞི་བྱས་ན་ད་ག་རེད་དེ། ཨ་ཅག་ལགས་ཁྱེད་རང་གིས། ཞའོ་ཅིན། ང་རང་གཉིས་གཅེན་གཅུང་སོང་ཙང་སྐད་ཆ་ག་རེ་ཡོད་ནའི་ཁ་ཐུག་ཤོད་ད། ཨ་ཅག་ལགས། ངའི་བསམ་པ། ཁྱེད་རང་ཐུགས་ལ་ཞུ་ཞན་མ་གཏོགས་མི་འདུག་དམ་པའི་ལྷ་ཆོས་ནང་ཡ། སྔ་ས་ནས་རྙེད་ཚར་ཤག་ཞའོ་ཅིན། དམ་པའི་ལྷ་ཆོས་ཅིག་ངས་བརྗེད་མེད། རེད་དེ། ང་ཟུངས་ཕོག་ནས་བཟུང་། སོ་སོའི་སེམས་གཅུན་ཐུབ་ཀྱི་མི་འདུག་ཕལ་ཆེར་ལས་འཕྲོའི་འབྲེལ་ཐག་ཆད་མེད་པ་འདྲ། འབྲེལ་ཐག་མ་ཆད་མ་རེད། འབྲེལ་ཐག་སོ་སོས་བཅིངས་པ་རེད། ཨ་ཅག་ལགས། སྲས་སྐུ་ཞབས་དང་སྨན་དཔྱད་མཐུན་ཚོགས་བར་གྱི་རྙོག་དྲ་ཐག་ཆོད་སོང་ན། ང་རང་གཉིས་གླང་ཆེན་འགྱིང་རིའི་རླུང་ནག་དྲག་པོར་ཐལ་རྗེས། སྒྲུབ་པ་ཉམས་ལེན་ནང་དུ་ཡོང་གི་འདུག་གས། མགྱོགས་པོ་སོང་དང་། ཞའོ་ཅིན། ང་ད་ལྟ་བརྩེ་དུང་འཛིང་བསགས་ཐུབ་མི་འདུག་གས་ནི། ལྷ་ཆོས་བྱེད་ཡས་ད་ཕ་རི་ཕ་རྒན་རེད་ཤག་རེད་དེ་རང་སེམས་ཁྲལ་མ་བྱེད། གལ་སྲིད་འཁོར་བའི་འབྲེལ་ཐག་དངོས་གནས་ཆོད་ཐབས་མེད་ན། ངས་མི་ལོ་1800་སྒོམ་སྒྲུབ་བྱས་པའི་རླུང་ནུས་ཚང་མ་རང་ལ་བརྒྱུད་སྤྲོད་བྱེད་ཀྱི་ཡིན། ངར་སྡུག་བསྔལ་མྱངས་དགོས་བྱུང་ནས་འགྱོད་པ་མེད། ཨ་ཅག་ལགས། ཀྲང་ཏ་ཨན་དང་ཀྲང་ཐའེ་ཧྲན་ཡར་ཁྲིད་ཤོག་ཀྲང་ཏ་ཨན་དང་ཀྲང་ཐའེ་ཧྲན་ཡར་ཁྲིད་ཤོག་ཀྲང་ཏ་ཨན་ནས་ཀྲང་ཐའེ་ཧྲན་གུས་ཕྱག་ཕུལ། ཡར་ལོངས་ཤིག་བཀའ་དྲིན་ཆེ། ཀྲང་ཏ་ཨན། ལགས་ཡོད། ཤེལ་དམ་འདི་རང་གི་རེད་པས། མེས་པོའི་ཤུལ་བཞག་འདི་གུས་པའི་གཅེས་ནོར་ཡིན། ཤེལ་དམ་འདི་ནང་བླུགས་པ་འདི་ག་རེ། སྐུ་ངོ་ལ་ཞུ་རྒྱུ། ཤེལ་དམ་འདི་ནང་བླུགས་པ་འདི་དུག་རྫས་ཀུན་གྱི་རྒྱལ་པོ་དུག་ཆེན་བཙན་དུག་རེད། མིང་མ་བརྒྱབ་ག་རེ། སྐུ་ངོ་ལ་ཞུ་རྒྱུ། དུས་ཚོད་རིང་པོ་ཕྱིན་ཙང་ཡི་གེ་བསུབ་ཚར་ཤག་བྱས་ཙང་ངས་རལ་བ་ཡིན། ཤེལ་དམ་འདི་ནང་བླུགས་པ་འདི་བཙན་དུག་ཡིན་པ་རང་གིས་ཁས་ལེན་གྱི་ཡོད་པ་རེད། བྱས་ན་རང་གིས་སྤྲང་མོ་གཉིས་ལ་དུག་འདི་བཞག་ཟེར་མི་ཞུ་གཏུག་བརྒྱབ་སོང་། རང་ལ་ག་རེ་བཤད་ཡ་ཡོད། སྐུ་ངོ་ལ་ཞུ་རྒྱུ། བཙན་དུག་འདི་དུག་ཆེན་སོང་ཙང་། ཁ་ལ་བཟས་ན་སྐྱབས་ཐབས་རྩ་བ་ནས་ཡོད་མ་རེད། གུས་པས་ཤེས་གསལ་ལ། སྤྲང་མོ་རྒན་གཞོན་འདི་གཉིས་བདེ་མོ་ཐང་མོ་ཡིན་པས་མ་ཚད་ཁྲོམ་གཞུང་ལ་ལྟོ་སློང་གི་ས། བྱས་ཙང་འདིའི་ཐོག་ནས་ཞུ་གཏུག་རྒྱབ་མཁན་འདི་སེམས་ངན་ཁོག་ལ་བཅངས། སྦྱོར་བ་ལག་ཏུ་ལེན་རྩིས་ཡོད་པ་གསལ་པོ་མཚོན་ཐུབ་པ་རེད། ལག་ལེན་ཤེས་པའི་མི་གཅིག་ཡིན་ན། བཙན་དུག་ཕོག་ཕྱིན་ཆད་བཅོས་ཐབས་མེད་པ་གསལ་པོ་ཤེས་ཀྱི་རེད། སྨན་པ་ཞུས་ལགས། ཨོ། ལགས་ཡོད། བཙན་དུག་ཕོག་ན་བཅོས་ཐབས་ཡོད་རེད་པས། ཡོད་རེད། ཁྱེད་རང་གི་གསུང་སྟངས་ལ་བལྟས་ན་བཙན་དུག་ཕོག་ནས་བཅོས་ཐབས་ཡོད་པ་འདྲ། བྱས་ན་ཁྱེད་རང་གིས་ར་སྤྲོད་གནང་ཐུབ་འདུག་གས། སྐུ་ངོ་ལ་ཞུ་རྒྱུ། གལ་སྲིད་མི་གཅིག་གིས་བཙན་དུག་ཁ་ལ་བཟས་ན་མ་གཏོགས། གུས་པས་ར་སྤྲོད་བྱེད་ཐབས་བྲལ་ཤག་ཀྲང་ཏ་ཨན། ལགས་ཡོད། རང་གིས་དུག་རྫས་ལྐོག་ཉར་བྱས་པ་དེ་རྒྱལ་ཁྲིམས་ནས་འགལ་བ་རེད། བྱས་ཙང་གྱོད་གཞི་ཁ་གསལ་མ་ཆགས་གོང་ལ། དེ་ནས་རང་མཚམས་ཁ་བྲལ་ཆོག་མ་ཡོང་། མ་ཟད་བརྡ་ལན་འབྱོར་བ་དང་ལམ་སང་ཡོང་གི་ཡོད། གུས་པས་བཀའ་བཞིན་ཞུ། གྱོད་གཞི་དེ་ཉིན་ཤས་ནས་ཐག་གཅོད་བྱེད་ཀྱི་ཡིན། ད་ཁྲིམས་ར་གྲོལ། སྐུ་ངོ་ཁྲིན་ལགས། ཀྲང་ཏང་ཨན་ཟེར་མཁན་དེ་ཁྲིམས་གཅོད་ནན་པོ་མ་བྱས་ན། གནས་ཚུལ་ངོ་མ་ཤེས་ཀྱི་མ་རེད། ཁྱེད་རང་གིས་འཇམ་པོ་བྱས་གསུངས་ན། མཇིང་པ་སྦོམ་སྦོམ་འགྲོ་གི་རེད། ཞའོ་ཆིན། སྐུ་ངོ་ཁྲིན་ལགས་འདི་འདྲ་ཞུ་མཁན་ཡོད་རེད་པས། ངས་དྲང་པོ་དྲང་བཞག་བཤད་ཀྱི་ཡོད། འོ་ན་ནོར་བ་རེད་པས། ཨ་ཙི། སྲས་མོ་ཞའོ་ཆིན་ལགས། སྤུན་ཆུང་ངས་གྱོད་གཞི་ཐག་གཅོད་བྱེད་དུས་ལུགས་མཐུན་དྲང་བཞག་བྱེད་ཀྱི་ཡོད། ཀྲང་ཏང་ཨན་དོགས་གཞི་ཡོད་པའི་མི་སོང་ཙང་གྱོད་གཞི་ཁ་གསལ་མ་ཆགས་གོང་ལ། ཁྲིམས་གཅོད་བཏང་རྗེས། ཁས་མ་ལེན་རང་ལེན་ཐུག་ན་འདི་མ་ཉེས་ཁ་གཡོག་བྱས་མ་རེད་པས། ངས་སོ་སོའི་འགན་འཁྲི་དོར་རྗེས། གོང་མ་ཚང་གི་ཐུགས་རེ་ཆུད་ཟོས་བཏང་ན་ག་ནས་ཡོང་ང་། སྐུ་ངོ་ཁྲིན་ལགས་གསུང་སྟངས་བྱས་ན། ཀྲང་མོ་རྒན་གཞོན་གཉིས་ལ་བཙན་དུག་ཕོག་མེད་པའི་ངོས་འཛིན་གནང་གི་ཡོད་པས། ལྕམ་སྐུ་ཞབས། ཁྱེད་རང་གི་སྨན་དཔྱད་ལག་རྩལ་ཁྱད་དུ་འཕགས་པ་རང་རེད། ཡིན་ནའི་ངས་མིག་མཐོང་ལག་ཟིན་བྱུང་ན་མ་གཏོགས། བཙན་དུག་ཕོག་པའི་ནད་པ་བཅོས་ཐུབ་རེད་ཟེར་ན་ཡིད་ཆེས་པ་མི་འདུག། འདི་འདྲ་ཡིན་ན་མི་ངན་གྱིས་ངན་སེམས་བཅངས་རྗེས་ང་ཚོ་མ་ཉེས་ཁ་གཡོག་བྱས་ནས་ཐུགས་ཡིད་ཆེས་མི་འདུག་ཨེ། ལྕམ་སྐུ་ཞབས། སྒེར་དོན་ནས་བཤད་ན་ཁྱེད་རང་གིས་ངའི་ལྕམ་སྐུ་ཞབས་སྲོག་བསྐྱབས་ཙང་འདི་བཀའ་དྲིན་ཆེན་པོ་ཡིན། གཞུང་དོན་ནས་བཤད་ན། ང་གཞུང་ཕྱོགས་ཀྱི་དཔོན་པོ་ཞིག་སོང་ཙང་མིས་གང་བཤད་ལ་ཉན་བྱས། ཉེས་མེད་ཉེས་འགེལ་བྱས་ན་ལུགས་སྲོལ་དང་མ་མཐུན་མ་ཟད། མི་སྤྱོད་དང་འགལ་བ་ཅིག་རེད། བྱས་ཙང་། བྱས་ཙང་སྐུ་ངོ་ཁྱེད་རང་གིས་མིག་མཐོང་ལག་ཟིན་མ་བྱུང་ཙང་། མིས་ང་ཚོ་མ་ཉེས་ཁ་གཡོག་བྱས་པ་ཐུགས་ཡིད་ཆེས་ཡོད་མ་རེད། ངས་ད་ག་རང་ཞུ་གི་ཡོད། སྐུ་ངོ་ཁྲིན་ལགས། ཁྱེད་རང་གིས་ལུགས་མཐུན་དྲང་བཞག་བྱས་མངའ་འབངས་ཀྱི་བདེ་སྡུག་ལ་དགོངས་པ་དེ་འདྲས་བཞེས་དུས། ངས་གུས་བཀུར་ཞུ་དང་ཞུ། ལྕམ་སྐུ་ཞབས། ངས་བལྟས་ན་གནད་དོན་འདི་ཁྲིམས་ལ་ཐུག་ཙང་སྐུ་ངོ་ཁྲིན་ལགས་ཀྱིས་དྲང་པོ་དྲང་བཞག་གནང་གི་རེད། ང་རང་ཚོ་ལོག་ཐད་དོ། སྐུ་ངོ། ངས་སྐུ་ངོ་ཁྲིན་ལགས་ལ་ཕྱག་རོགས་ཞུས་རྗེས་གནས་ཚུལ་འདི་གསལ་པོ་བཟོས་པས་མ་ཚད་ཉེས་ཅན་པ་ཁྲིམས་ལ་སྦྱར་ཐུབ་པ་ཅིག་ཡིན། སྨན་པ་ཞུ་ལགས། ལྕམ་སྐུ་ཞབས་ཀྱིས་ཨུ་ཚུགས་མཐའ་སྐྱེལ་དེ་འདྲ་གནང་གི་ཡོད་ན་ངས་ཐག་གཅོད་བྱེད་རྒྱུ་ལས་འོས་མི་འདུག། སྐུ་ངོ། ཁྱེད་རང་གིས་གཟིགས་བྱུང་ང་། ཀྲང་ཏེ་ཨན་ཟེར་མཁན་དེ་ལམ་ནོར་དོགས་གཞི་བྱེད་བསམ་བློ་མི་འདུག། གལ་སྲིད་ངན་པ་ལངས་ཤོར་དེ་རྒྱ་ཡན་བཏང་པ་ཡིན་ན། མི་ངན་དེ་ཚོས་ལུང་པ་དྭ་ཕྲུག་ཕུ་ཕྲུག་བཟོ་གི་རེད། ལྕམ་སྐུ་ཞབས། ཀྲང་ཏེ་ཨན་གྱིས་བཙན་དུག་ལྐོག་ཉར་བྱས་ཙང་དུག་དེ་ངས་ཁོ་རེད་ཁ་ཚོན་བཅད་གནང་གི་ཡོད་པས། དེ་འདྲས་གནང་ན། ཏོག་ཙམ་ཐལ་དྲགས་མེད་འགྲོ། སྐུ་ངོ། ཁྱེད་རང་ཐུགས་ཁྲལ་མ་གནང་། ངས་ཐབས་ཤེས་ཤིག་བཏང་རྗེས་ཀྲང་ཏེ་ཨན་ཁོ་ངོས་ལེན་མ་ཞུ་རང་ཞུ་བཟོ་གི་ཡིན། གལ་སྲིད་ཀྲང་ཏེ་ཨན་གྱིས་རང་ཉིད་ངོས་ལེན་ཞུས་པ་ཡིན་ན་ཁོ་ཤི་རྒྱུ་ཉག་གཅིག་རེད། བྱས་ཙང་ཁྱེད་རང་གིས་དེ་འདྲས། གཟབ་གཟབ་གནང་ལ། ཅ་ལགས། རྨོ་ལགས་ཀྱིས་མོས་མཐུན་གནང་སོང་། ལྕམ་ཞུས་ལགས། ལས་རྒྱུ་འབྲས་མེད་པའི་མི་ངན་དེ་ཟིན་ཐུབ་པའི་ཆེད་དུ་ངས་བཙན་དུག་ཡང་བསྐྱར་ཐེངས་གཅིག་ཟ་གི་ཡིན། ཨ་ཙི། ལྕམ་སྐུ་ཞབས། བཙན་དུག་ཟས་པ་ཡིན་ན་སྲོག་ལ་ཉེན་ཁ་ཡོད་རེད། ང་མོས་མཐུན་མེད། འདི་འདྲ་བྱས་ན་ཡོང་མ་རེད། སྐུ་ངོ། སྨན་པ་ཞུས་ལགས། ཁོང་གི་སྨན་དཔྱད་ལག་རྩལ་ལ་ང་ཡིད་ཆེས་ཡོད། མ་ཟད་ཀྲང་མོ་ངའི་སྲོག་དེ་ལྕམ་སྐུ་ཞབས་ཀྱིས་བསྐྱབས་གནང་བ་རེད། གནས་ཚུལ་ལྷག་པ་ཆ་བཞག་ནས་གལ་ཡོད་མ་རེད། རེད་དེ། ང་རེ་བ་ཞུ་ཡ་ཡོད། ལྕམ་སྐུ་ཞབས་ཀྱིས་ཡིན་གཅིག་ཞལ་བཞེས་གནང་རོགས། གསུངས་དང་། གལ་སྲིད་ང་གོད་ཆག་རང་བྱུང་བ་ཡིན་ན། ལྕམ་སྐུ་ཞབས་ཁྱེད་རང་གིས་ཕ་མ་མེད་པའི་ངའི་ཚ་མོ་དེ་ཡང་སྙིང་རྗེ་གནང་བྱས་གཟིགས་སྐྱོང་གནང་རོགས་གནང་། རྨོ་ལགས་ཁྱེད་རང་ཐུགས་ཁྲལ་མ་གནང་། སྨན་ཆུང་ངས་གནས་ཚུལ་མ་ལྷག་པ་ཞུས་ཆོག། ལྕམ་སྐུ་ཞབས། ཁྱེད་རང་གིས་སུའུ་ཀྲོའུ་གི་སྨན་པ་དེ་ཚོའི་དགྲ་ཁ་དེ་ལ་འཛིན་ཡོད་པས། ངས་མགོ་ཚོས་མ་སོང་། ཁྱེད་རང་ཡང་སྙིང་ག་རེ་དགོངས་ཀྱི་འདུག། སྐུ་ངོ། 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 ཨ་ཅག་ལགས། ངས་ད་ལྟ་ལམ་སང་ཞུས་ཆེན་སྐད་བཏང་ང་ཕྱིན་གོ། འགྲོ་མ་རེད། ང་ད་ག་སྒུག་བསྡད་ཡིན། ཞུས་ཆེན་ཟེར་མཁན་དེ། ག་རེ་ཡིན་པའི་ཁུལ་རེད། ང་ཚོས་གང་དྲག་དྲག་བྱས་ནས་ལས། ད་དུང་། ཞའོ་ཆིན། ཁོང་ལ་ཁ་བཏང་གི་མ་སྡོད། ཁོང་གིས་ནོར་ཡོད་མ་རེད། ཁོང་གིས་ནོར་མེད་ན། ང་ན་ནི་གི་མ་འགྲིག་རེད། འདི་འདྲས་མ་རེད། བྱས་ན་ཨ་ཅག་ལགས། ཞའོ་ཆིན། སྐུ་ངོ་ཁོང་ཐུགས་སེམས་བཟང་པོ་སོང་ཙང་། མི་ལོ་1800འི་སྔོན་ལ་ངའི་སྲོག་བསྐྱབས་རེད། རང་བསམ་བློ་གཏོང་དང་། ཁོང་གིས་དོན་གྲོང་ལས་སྙིང་རྗེ་དེ་འདྲས་འདྲ་དུས། མི་དེ་ཡིན་དེ་ཡིན། རེད་དེ། གདུག་རྩུབ་ཅན་གྱི་མི་ངན་དེ་ཚོ། དོན་གྲོང་ལས་སྡུག་པོ་རེད། མི་ངན་གཅིག་གིས་ལུང་པའི་ཕུང་མདའ་འཁྲུགས་ཟེར་ཡ་དེ་ཁོང་གིས་མ་མཁྱེན་པ་ཨ་ཡིན། ཞའོ་ཆིང་། སྐུ་ངོའི་ཐུགས་ལ། མི་ངན་ཟེར་ཡག་ཐ་སྙད་དེ་ཡོད་མ་རེད། བྱས་ཙང་ངས། སྐུ་ངོ་ཁོང་བཟང་ངན་དབྱེ་བ་མ་ཆོད་པའི་མི་དེ་འདྲས་རེད་ཟེར་ཞུས་ནའི་ལས། ཁྱེད་རང་གིས་ཡིད་ཆེས་གནང་གི་མི་འདུག་གཅིག་བྱས་ན། འདི་ཁོང་གི་དགའ་འོས་པའི་གཤིས་སྤྱོད་ཅིག་ཡིན་འགྲོ། ཨ་ཅག་ལགས། ཞུས་ཞན་ལྟ་སོ་གར་འདུག་ཁྱེད་རང་གིས་དགའ་པོ་དེ་འདྲ་གནང་ཡ་ག་རེ་རེད། ཞའོ་ཆིང་། རང་གིས་ཤེས་མ་རེད། སྙན་གཞུང་ནང་ལ་བརྩེ་དུང་ཞེས་པ་ཅི་ཞིག་སྟེ། སྲོག་ལ་ཐུག་ཀྱང་བྲལ་མི་ཕོད་ཟེར་ཡ་དེ་ངས་གཞི་ནས་གོ་བ་ལེན་ཐུབ་པས། ཨ་ཅག་ལགས། ཁྱེད་རང་བཀའ་མོལ་དེ། ངས་གོ་བ་ལེན་ཐུབ་མ་སོང་། རང་གི་སེམས་གཏིང་ནས་དགའ་པོ་བྱེད་སའི་མི་ཞིག་ཐུག་པ་ཡིན་ན་གཞི་ནས་ཧ་གོ་གི་རེད། ང་མི་དེ་འདྲ་ཞིག་ཐུག་ཨ་ཡོང་། ཞའོ་ཆིང་། ཞའོ་ཆིང་། བསམ་བློ་ག་རེ་གཏོང་གི་ཡོད། གང་ཡང་བཏང་མེད། ཞའོ་ཆིང་། རང་ཉོལ་ཞིག་ངས་ཁོང་སྒུག་བསྡད་གོ། ལགས་སོ། ངས་རང་ཟིན་མེད་ཟེར་ནས་ཁྱེད་ཚོས་ཡིད་ཆེས་བྱུང་མི་འདུག་ཨ་ཙི། དེ་དཀའ་ཞིག་འདུག་དཀའ་གི་འགུལ་སྐྱོད་རྒྱག་དུས། ག་རེ་མེད་ཁོ་དཀའ་རེད་མི་འདུག་མི་རེད་ཤག་ག་རེ་བསམ་གྱི་རེད། ང་ར་བཟི་མེད། ནོར་སྲིད་མ་རེད། ཙི་གུ་མ་ཟ། ང་ར་བཟི་མེད། ཁྱེད་རང་ཕན་བདེ་སྨན་རྫས་ཁང་གི་སྨན་པ་ཞུས་ལགས་མ་རེད་པས་ལོ། ག་རེ་བྱས་སོང་ངས། ང་ར་བཟི་མེད། ཨ་ཙི། ཆོས་ཤེས་མེད་པའི་ཆོས་རྒྱུས་ཡོད་མ་རེད། བཟི་མེད་ཅེས། ལགས་སོ་ལགས་སོ། ཕེབས་དང་། ངས་ཁྱེད་རང་ཕར་སྐྱེལ། ཕེབས་དང་། ང་ར་བཟི་མེད། རེད་རེད་རེད། ག་རེ་བྱས་མི་འདུག་བཟི་མེད། ཕེབས་ཕེབས་ཕེབས། ཕྱི་པོ་འདི་འདྲའི་ཆ་ནས་ད་དུང་ལོག་མ་ཕེབས་ག་རེ་ཡིན་ན། གནས་ཚུལ་ལྷག་མེད་འགྲོ། གཟབ་གཟབ་དང་། སྐུ་ངོ། ཁྱེད་རང་ག་རེ་གནང་སོང་། སྐུ་ངོ། ཁྱེད་རང་ག་རེ་གནང་སོང་སྐུ་ངོ། གཉིས་ལགས། སྨན་པ་ཞུས་ལགས་ག་རེ་བྱས་ཤག་ང་ཁྲོམ་ནས་མཇལ་བྱུང་། བྱས་ཙང་སྐྱེལ་ག་ཡོང་བ་ཡིན། བྱས་ན་ཁྱེད་རང་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་འཛིན་དེ་འདྲ་གནང་མ་རེད། འདི་དུས་ཁ་ཤོར་ལག་ཤོར་རེད། ཞུ་དོན་ཅག་གོ། ཕེབས་གོ། ཞུ་དོན་ཅག་གོ། སྐུ་ངོ། གལ་སྲིད་ངས་ཀྲང་ཏེ་ཨན་ལ་སྙིང་རྗེ་བྱས་ནས་སྨན་དཔྱད་མཐུན་ཚོགས་རྒྱ་ཡན་བཏང་པ་ཡིན་ན། ཁྱེད་རང་སུ་ཀྲོའུ་གྲོང་ལ་གནས་ཐབས་མེད་པས་མ་ཚད། ད་དུང་ཁྱེད་རང་ཆག་སྒོ་ཡོང་གི་རེད། ངས་ཁྱེད་རང་ལ་ཕན་ན་བསམ་བྱས་ཀྲང་ཏེ་ཨན་ཁྲིམས་ལ་སྦྱར་རྒྱུའི་བློ་ཐག་བཅད་པས་མ་ཚད། ས་གནས་དཔོན་ལ་སྨན་དཔྱད་མཐུན་ཚོགས་མེད་པ་བཟོ་རོགས་ཟེར་མ་ཞུ་ཀ་མེད་བྱུང་། དངོས་གནས་བྱས་ན། ང་ཁྱེད་རང་ཞལ་ལ་ཉན་འདོད་འདུག་ཁྱེད་རང་གིས་མཁྱེན་གྱི་ཡོད་པས། ཨ་ཅག་ཞའོ་ཅི། དངངས་སྐྲག་དེ་འདྲས་གནས་ཚུལ་ག་ལ་སོང་ཨ། ད་རེས་ཚེ་སྲོག་ཐུག་པའི་ལས་ཀ་ཅིག་ཡོད། ཚེ་སྲོག་ཐུག་པའི་ལས་ཀ་འདི་ག་རེ། ལས་ཀ་ག་རེ་ཨ། ཁྱེད་རང་ཚོས་ད་རེས་ང་ཡིན་གཅིག་རོགས་པ་ཞིག་བྱེད་ཨ། ཡོང་འདུག་གས། ཨ་ཙི། ཨ་ཅག་ཞའོ་ཅི། གཤིན་རྗེའི་གཤེད་མ་དཀར་ནག་གཉིས་གཤིན་རྗེ་ཀུན་གྱི་བདག་པོ་རེད། ཁོང་ཚོ་ཁ་གཏད་བཅག་ག་བཏང་ན་འཚམ་པོ་ཡོད་རེད་ཨ། བྱས་ཙང་བྱས་ཙང་། ཞི་མོ་དཀར་ནག་གཉིས་ཀས་སྤྲང་མོ་རྒན་གཞོན་གྱི་རྣམ་ཤེས་བསྡུ་མ་ཐུབ་ན་ཀུན་སློང་ཞང་ཏོག་ལ་ང་ཚོ་ཟིན་ཡག་ཉན་གྱི་ཡོད་རེད། རེད་རེད་ད་བྱས་ན་ང་རོགས་པ་བྱེད་མཁན་མེད་པས། ཨ་ཙི། སེམས་ནས་བསམ་ནས་རོགས་པ་བྱེད་ཐུབ་ཡག་ཁྱོན་ནས་མི་འདུག་ཨ་ཙི། ད་ག་འདྲ་བྱས་ན་དགའ་གི་རེད། ད་ག་འདྲ་བྱས་ན་དགའ་གི་རེད། ང་ཐབས་ཤེས་ཤིག་ཡོད། ཐབས་ཤེས་ག་རེ། འདུག་སེ་བྱས་ན་ཞི་མོ་དཀར་ནག་གཉིས་སྤར་ཡག་ཉན་མ་རེད། ག་རེ། ང་མཉམ་དུ་ཤོག་ཡོང་ཡོང་། ཡོང་ཤོག་ སྤུ་གུ་ང་ནང་སོང་ན་འདྲ་པོ་འདུག་ངས་ཉེར་ཁོང་ཚོའི་རྣམ་ཤེས་བསྡུས་རྗེས་ས་ཆ།